ཨོ་སི་ཀྲི་ལི་ཡ་ཡུལ་གྱི་ནང་ལ་ཉེ་ལམ་ཟླ་བ་3་ལྷག་ཙམ་གྱི་རིང་ལ་འབྱུང་བ་མེའི་གནོད་སྐྱོན་ཚབས་ཆེ་བྱུང་སྟེ། སྣོད་བཅུད་སྲོག་ཆགས་དང་མིའི་མཁར་དངོས་ས་གཞིས་རྒྱ་ཆེར་གནོད་སྐྱོན་ཆེན་པོ་བྱུང་ནས། ད་ལྟ་ཡང་མེ་གསོད་ལས་མི་སྟོང་ཕྲག་མང་པོས་གནམ་གཤིས་འགྱུར་འགྲོས་དང་བསྟུན་ནས་མེའི་གནོད་འཚེ་འཇགས་ཐབས་སུ་འབད་བརྩོན་ཤུགས་ཆེ་བྱེད་བཞིན་པའི་སྐབས་འདིར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་རྒྱལ་ཁབ་དང་མི་མང་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་གནང་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་སི་ཀོཊ་མོ་རི་སན་ལ་གསུང་འཕྲིན་ཞིག་བསྩལ་བའི་ནང་། མཛེས་སྡུག་ལྡན་པའི་ཨོ་སི་ཀྲི་ལི་ཡའི་རྒྱལ་ཁབ་འདིའི་རི་ཀླུང་ནགས་གསེབ་ལ་འབྱུང་བ་མེའི་གནོད་སྐྱོན་གོད་ཆག་ཚབས་ཆེ་འབྱུང་བཞིན་པ་འདི་ལ་ངོས་ནས་སྲིད་བློན་ཉིད་དང་ཨོ་སི་ཀྲི་ལི་ཡའི་མི་མང་ཚོ་ལ་སེམས་གསོ་གཏིང་ཟབ་ཞུ་བཞིན་ཡོད་ཅེས་དང་། འབྱུང་བ་མེའི་གནོད་འཚེ་འཇིགས་སུ་རུང་བ་ཞིག་འབྱུང་བཞིན་པའི་ནང་ལ། རི་དྭགས་སྲོག་ཆགས་མང་པོའི་ཚེ་སྲོག་འཇིག་པའི་གནས་སྟངས་འདི་ལ་གདོང་ལེན་བྱེད་བཞིན་པའི་མེ་གསོད་ལས་མི་དང་དང་བླངས་པ་མི་སྒེར་གྱི་སྙིང་སྟོབས་འདི་ཡིས་གཞན་ཚང་མ་ལ་སེམས་འགུལ་ཆེན་པོ་ཞིག་བསྐྲུན་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཡུལ་འདིའི་ནང་ལ་ད་བར་བྱུང་མྱོང་མེད་པའི་འབྱུང་བའི་གནོད་འཚེ་འདིའི་རྐྱེན་གྱིས་ཚེ་སྲོག་ཤོར་བ་རྣམས་ཀྱི་རྗེས་ལུས་ནང་མི་ཚོ་དང་། དེ་བཞིན་མི་མང་སྟོང་ཕྲག་མང་པོ་སྡོད་གནས་ཁང་ཁྱིམ་དང་བྲལ་བ་ཚོར་ངོས་ནས་སེམས་གསོ་གཏིང་ཟབ་ཞུ་བཞིན་ཡོད་ཅེས་དང་། ད་རེས་འབྱུང་བའི་གནོད་འཚེ་བྱུང་བ་ཚོ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་རོགས་རམ་དང་རྒྱབ་སྐྱོར་རྒྱ་ཆེ་བྱེད་བཞིན་པ་དེས་མགོན་པོ་མཆོག་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད།